ཨོ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མི་དེ་ཚོ་ཚང་མ་ཡུ་ཊུབ་ག་དུས་བཟོས་ན་ལམ་སང་སླེབས་པ་དང་བཀྲ་ཤིས་བདེ་ལེགས། ཨ་ནི་ལའི་གོ་དང་སོ་རྟག་པ་ཚང་མ་གཅིག་པ་གཅིག་རྐྱང་བྱས་ན་འཇོག་སོ་དང་། Today I'm going to show you guys my reels and དེ་རྗེས་ཀྱི་ངས་རྗེས་དེ་བི་ཌི་ཡོ་ཅིག་ར་དེ་གང་ཚ་ཨིན་ཇི་ཐོག་ནས་རེད། ཨ་སྨྱོན་པ་རེད་ལའི་ཅེ། ཨ་ནི་ཨིན་ཇི་ཐོག་ནས་རེད། ཨ་ནི་ཁྱེད་རང་ཚོ་ལྟ་དང་། ང་ཝེ་ལེན་ཊའིན་སུ་མཉམ་དུ་འགྲོ་འདུག་ཨ་ནི་གང་བྱས་ཤག་ངེད་ཀྱི་ཝེ་ལེན་ཊའིན་ལ། ཨ་ནི་འདི་མ་ལྟ་ངེད་ལ་ར། ཨ་ནི་ངེད་ཀྱི་བི་ཌི་ཡོ་ཐུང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 ་ཁ་ཤས་ཅིག་བླུགས་བཞག་ཡོད། འདི་བདུན་ཕྲག་གཅིག་ནང་ལ་ངེད་ཀྱི་ཆོབ་ཚ་བོ་བཟོས་རྒྱུ་ཅིག་ར། སྣང་བ་འགྲོ་ན་ལའིཀ་ཤེར་ཀོ་མེན་ཊི། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ཨའི་ཌི་Tibetan་Tsering1106་རེད། ཨ་ནི་ཕོ་ལོ་བྱེད་མེད་ན་ཕོ་ལོ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་མེད་ཤི། Bye bye. སྐུ་གདུང་། नहीं हम तुम तो फिर बोलो क्या होता। གལ་སྲིད་ཁྱོད་ངའི་མི་ཚེ་ནང་ལ་མེད་ན་ར། ངའི་མི་ཚེ་ནང་ལ་བསྟན་འཛིན། བློ་བཟང་། བྱང་ཆུབ། རྡོ་རྗེ། སྨོན་ལམ། རྣམ་སྲས། གཅིག་པ་ཡིན་གྱི་རེད། ཁྱོད་ལ་ང་ཀ་ཞིག་ཉོ། ངེད་ཀྱིས་ང་རང་དགའ་རོགས་ལ་ར་སྐད་ཆ་གཅིག་ལབ་ཡིན་པ། ཁྱོད་ཁ་ལ་ར་གུཊ་ཁ་འདྲ་བོ་ཟོས་དོ། ཁ་ར་འདྲ་བོ་ཁ་ར་ཡིན་གྱི་ལོས་ད་ཁོ་ལ་ལུང་པ་ཁོ་ཟོས་དོ། འདི་མ་ཟ་ལོ་ལེན་ར་སྐད་ཆ་གཅིག་གོ་ཚུགས་མི་འདུག་ལེན་པ། ཝེ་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 ལེན་སྐད་ཆ་གོ་ཚུགས་མི་འདུག་ལེན་པ། ད་ཁོ་བི་ལོག་བྱས། ད་ལྟ་སྐད་ཆ་རྦད་དེ་ཁོ་ར་གོ་མི་འདུག་ཡི་ལུ། ད་རིང་གི་བི་ཌི་ཡོ་འདི་ང་ཊི་ན་མི་སྒང་ལ་བཟོས་ཡིན་ར། ཊི་ན་མི་གི་པར་ཅིག་བླུགས་ཤག་དེ་ཁྱོད་རང་ཚོ་ལྟ་རོགས་བྱེད། སྒང་ལ་ར། ངས་སྒང་ལ་བཞག་ཡོད་ར། པེ་ཤ་དེ་འདྲ་མང་པོ་འདུག་ར། ཊི་ན་མི་ཁྱོད་ཀྱིས་བྷོ་རོག་ལབ་ནས་བྲིས་འདུག་འདི་ལ་བྷོ་རོག་བྲིས་ཡ་མ་རེད་ད། པེ་ཤ་དེ་འདྲ་མང་པོ་ཡོད་ན་ཁྱོད་རང་ཡི་གེ་འདྲ་མ་འདྲ་བྲིས་ཡོད་རེད། སི་པེ་ཤ་ལི་ང་འདྲ་བོ་ར། རིཆ། རིཆ་ལབ་ནས་བྲིས་རོ། དེ་འདྲའི་པེ་ཤ་ཡོད་ན་སུ་ཡིན་ར་བྷོ་རོག་ཆགས་ཀྱི་མེད་ད། རིཆ་ཡོད་དོན་དུ་དེ་དག་ཆ་ཁ་ཤས་ཅིག་ཡང་དུ་བྲིས་ཡ་འདུག་འདི་ག་ལ་ར། རི་ཆེ་སི་འདྲ་བོ་དང་རི་ཆེ་སི་པར་སན་འདྲ་བོ་དང་འདྲ་མ་འདྲ་བྲིས། ཧེ་པི་འདྲ་བོ་དང་འདྲ་བོ་དང་དོན་དུ་ལྷག་འདུག་ད་པེ་ཤ་དོན་དུ་ལྷག་འདུག་ག་རེ་བྲིས་ཡ་རུ་སྒོར་མོ་10་རེད་ད་ཡ། So next time བྷོ་རོག་འགྲོ་མ་རེད་ད། ཧ་གོ། क्या बोल दिए जनता। 2022 I will be in mental hospital. ཁྱེད་རང་འདི་ར་ཧའུ་ས་ས་ལ། ཕིལ་ཊར་འཕྲོ་བརླག་दिमाग खराब। ཕ་གི་ཕིལ་ཊར་22་འགྲོ་གི་འདུག་རི་ལེ་ཤན་ཤིབ་སི་ཊེ་ཊས་ལ་ལྟ་སྐུ་ཅིག་དེ་རིང་རྩེད་མོ་མ་རྩེ་ཡག་པོ་ཅིག་ལ་ག་རེ་ལབ་ཡ་ན། Forever single ཡིན་གྱི་མེད། ཁྱེད་རང་དེ་སིང་གལ། ག་རེ་སིང་གལ་སིང་གལ། སིང་གལ་དེ་ནི་སྐྱིད་པོ་ཡོད་རེད་སིང་གལ། དཀའ་ལས་འདུག་ད་ཀྱེ་དུག་ལོག་བཀྲུ་མཁན་རག་གི་མི་འདུག་ཨ་ཁུ་ས་སྣོད་ཆས་བཀྲུ་མཁན། ཁ་ལག་བཟོ་མཁན། གད་ཕྱགས་མཁན་ནང་གཙང་མ་བཟོ་མཁན་ཅིག་དགོས་ད། ཁ་ལོ་ཕོར་ཨེ་ཝར་སིང་གལ་དེ་མ་ག་རབ་ཚང་མ་ང་ཆུ་བོར་སྐྱིད་ད་ཆེར། ཕིལ་ཊར་འཕྲོ་བརླག This time also འཕྲོ་བརླག་དེ་རིང་ཉིན་མོ་འདི་ར་དངོས་གནས་ཁོ་རང་ཨིན་སི་ཊ་གྷ་རམ་ཁོ་རང་རང་ཨན་ཨིན་སི་ཊོལ་བྱེད་འོ་དོ་ནག་གི་སོང་། དཀོན་མཆོག་ག་རེ་ལོ་སྐོར་ད། My love, my sunshine. ག་རེ་ཡིན་ལ་སྐོར། འདུག་ཁྱོད་རང་ཚོ་ལ་དགའ་བོ་འདུག་ཁྱོ་ག་འདུག་སྐྱེ་དམན་འདུག་དེ་དང་སོ་གོ། ཧོ་ཅུ་བོར། ཆུ་མི་ཆུ་ར་ཚང་མ་བླུག་ར་སི་ཊོ་རི་ནང་དེ་མ་ར། རིལ་སི་ད་རིལ་སི་ཊོ་རི་བི་བླུག་ར། གར་ལྟ་བོར་ང་ཚོ་སིང་གལ་དེ་ངན་དེ་ཚོ་གར་ལྟ་བོར། दिमाग खराब। ཁོང་ཁྲོ་མ་ལངས། ད་ཀླུ་མོ་ཨ། दिमाग खराब। ཨན་ཕོ་ལོ་བྱེད་ད། མི་དེ་ཚོ་ང་ལ་སྐད་ཆ་དྲིས་འདུག་ར། ཨ་ཅག་ཁྱོད་རང་གིས་ཧེ་པི་ཝེ་ལེན་ཊའིན་ལབ་ནས་མི་དེ་ཚོ་ལ་ཝིཤ་པི་བྱེད་མ་སོང་། ཨ་ནི་ཝེ་ལེན་ཊའིན་བཏང་པི་མ་སོང་། ཁ་ཅིག་བཏང་མི་ལ་ཟེར་ར། ང་ཅིག་ཝེ་ལེན་ཊའིན་བཏང་མི་ལ་ན་ར། ཝེ་ལེན་ཊའིན་མ་ལེན་ངེ་ལ་ར། དང་པོ་ར་ནས་མང་པོ་འདུག Propose day, hug day, ये दे, वो दे, chocolate दे, འདྲ་མི་འདྲ་འདུག་ར། གཞན་པ་དེ་ཚོ་དང་ཧང་མ་སང་། ང་ཅོག་ལེཊ་དགོས་ཡོད་ར། ང་ཁ་སང་ཁོ་ལ་ཅོག་ལེཊ་སྟེར་ག་འགྲོ་ཡིན་ར། ཅོག་ལེཊ་སྟེར་ཉིན་མོ་ཅོག་ལེཊ་སྟེར་ཨ་འདི་རྗེས་ལ་ཝེ་ལེན་ཊའིན་བཏང་དགོས་བསམ་སོང་། ཅོག་ལེཊ་སྟེར་ག་འགྲོ་ཡིན་ད་ར། ཁོ་ཅོག་ལེཊ་ཟ་ཡི་མི་འདུག་དྲན་པ་སོ། ཁོ་ཅོག་ལེཊ་མ་རེད། ཁོ་གུཊ་ཁ་ཟ་བ་རེད། དེ་ང་མོ་མཉམ་དུ་ཝེ་ལེན་ཊའིན་ཌེ་དེ་རིང་མོ་མཉམ་དུ་སི་པེན་ཌི་བྱས། ཡ་ད་ང་སླེབས་ཚར་སོང་། ཨ་ནི་ངའི་མཉམ་དུ་རོགས་པ་ས་རེ་ལེན་བྱས། ཨ་ནི་ཆོ་འདྲེ་མི་ཡ་དང་བ་རེ་མི་ཡ་མོ་མཉམ་དུ་བི་ཌིའོ་བཟོས་ལེ་འདྲ་བྱས། She is so tall. She is very tall. ཨ་ནི་ང་གཉིས་ད་ཊ་ཝར་ལ་འགྲོ་གི་ཡོད། So we both are today Valentine. No? Yes? What? Yeah, today we going to spend Valentine Day night. Yeah. Shh, night out. This is my Valentine. Ah, she's my Valentine. Okay. Today we are visiting the city of love. Come on. Okay. Here we have the Eiffel Tower, the famous Eiffel Tower. ད་ཊ་ཝར་འགྲམ་ལ་སླེབས་སོང་། ཨ་ནི་ས་གི་དེ་རིང་ཨིན་ཊྲོ་ཌིའུ་སི་བྱེད་ཀྱི་རེད། What is this meaning of this tower? Why it is here? I don't know. She doesn't know anything. I don't know. It's the power of the city, of Paris, of the world, of the French people. Ah, why this Paris called people city of love? Because Paris is so romantic, like there's so many places, coffee shops, you know, garden where lovers meet. You know, it's so sweet, the architecture. Yeah. Architecture. Wait, wait. It's so fresh. You can hold it like this. It's a mic also. Okay. Okay. And then? It's like not when it's raining, and even if it's raining, it's still romantic, peaceful. You know, it's Paris. It is Paris. City of love, na? Yeah. Then why you don't have any lover with you? Okay. Know the reason? You're touching a sad point, okay? It's haunting me. So it's mean, okay? Okay. Don't say this. You are my Valentine. You are my love. Okay? Okay. This is the sad point. Okay. ད་ང་གཉིས་ཊ་ཝར་འགྲམ་ལ་སོང་། Wow, view དེ་སྨྱོན་པ་རེད་ལེ། Wow. Look, look at the moon. Oh. ཡ་ད་ག་ད་ག། Wow. It's on timing. On time, huh? Oh, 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 almost, almost. Wow. Wow. You should have taken a picture at that time. No, okay. Not now. Okay, okay, that time. Okay. Yes. Okay, ཨ་ཏོ། Now you coming after 5 years. ད་ང་ཚོ་ཚང་མ་དེ། You never saw the Eiffel Tower before? Yes, I saw. Oh, okay. But not in the night. Almost, almost, almost. No, it's gone. Soon, soon. Look. Is it? No, yes. No. Not now. One, not now. Two, three. Now. Yes. Does it take? It's done. Yes, I think. Yes, I think. So now, friends, we are going up the tower. Okay? To the tower? Yeah. Yes. Let's follow. Let's go. Let's go. So what is after 10 minutes? Said something in the night? It will sparkling. Huh? For what? For reason? At all the 9? Right time, like 8, 9, 10, you know? Yes. It sparks during 1 or 5 minutes. I don't know. Aha, okay. I never see that. And you know, before it was the tower was blue, you know, with the stars. Because the France is until January. Yeah. The France is president of the United European Union. You know? So it was blue with the red. Ah, like a flag. Yes, the European flag. Oh, okay, okay. མོ་དབྱིན་ཇི་ཡག་པོ་དཔེ་ར། ང་དབྱིན་ཇི་གོ་མ་སོང་མྱང་ལས་ཅོ། Wow. Wow, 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 wow. Finally. ང་གློག་པར་དུ་ཅེས་སླེབས་མ་མྱོང་ད་ལྟ་བར་དུ། ད་དེ་རིང་ཐེངས་མ་དང་པོ་ང་ཊ་ཝར་གྱི་འགྲམ་ལ་ཡིན་དེ་ར། ཉི་མ་སླེབས་ཡིན་ར་ཡ། བཊ་ནག་ཁུང་ནང་སླེབས་དུས་ཨེ་འདྲའི་ཕེ་ཨེ་འདྲའི་སླེབས་མ་མྱོང་། ད་དུས་ཆེན་འདྲ་བོ་ཅིག་ལ་ར། དེ་རིང་ང་དུས་ཆེན་ཅིག་ལ་སླེབས་དུས་ཨ་ནི་དེ། ད་ལྟ་ཆུ་ཚོད་9་པ་ལ་འདི་ཨ་ནི་གློག་འགྲོ་ཨེ་འདྲ་འདྲ་གཏོར་གི་རེད་ས། ང་བཅས་ལྟ་མྱོང་མེད་ར། ཨ་ནི་དེ་རིང་ས་ང་གཉིས་མཉམ་དུ་སླེབས་ར། ཨ་ནི་ས་གི་འགྲེལ་བཤད་རྒྱག་ས། ཨ་ནི་ཆུ་ཚོད། I thought you had abandoned me. What? I thought you were leave. How tall she is? See how tall she is. Saha, did you see me? Wow. Saha. Yeah. How's weather outside? Good. Pretty good. Where are you chilling? I'm here. I can't see you. So ཨ་ནི་ཊ་ཝར་གི་བིའུ་དེ་ད་ལྟ་ཆུ་ཚོད་9་པ་ལ་ག་འདྲ་སྟོན་གྱི་འདུག་ང་བསྟན་ཡིན། Bye bye. Woo! It's 9. ཆུ་ཚོད་9་པ་ཟིན་སོང་། ཨ་དེ་གློག་སྙིང་རྗེ་མོ་ཞིག་འབར། ཆུ་ཚོད་9་པ་ཟིན་སོང་། ཝའོ། ཟླ་དཀར་དང་ཚང་མ་མཉམ་དུ་སྙིང་རྗེ་བྲལ། You see people who are screaming. Yes. There is going to be something in the air. I don't know. Yeah. Now it will change the color? No. Just this. Only sparkling? Yeah. Oh, then. And I don't know if it's ཨ་ནི་དེ་གློག་ཚིམ་ཚིམ་ཚིམ་དེ་ཆུ་ཚོད་9་པ་ཏག་ཏག་ལ་འབར་གྱི་ཡོད་རེད་ལབ་ཟེར། ཨ་ནི་མོ་གི་ས་ཧ་གི་ར། ཨ་ནི་ང་སྒུག་བསྡད་ཡིན་པ། ཏག་ཏག་ཆུ་ཚོད་9་པ་ལ་དེ་ཚིམ་ཚིམ་ཚིམ་ལས་དེ་ལ་ཡིན་ཅིང་སྐར་མ་5་ཏག་ཏག་དེ་ཡི་རེད་ལབ་ཟེར། ཨ་ནི་ད་དེ་དེ་ང་ཚོ་ཨ་ནི་གཞན་པ་ཚོན་ཁྲ་ག་འདྲ་སྟོན་གྱི་ཡོད་ན་ཧང་མི་སྲིད། མོ་གི་འདི་ད་ཅི་སྔོན་པོ་ཡིན་འདི་སྟོན་གྱི་ལབ་ཟེར། ད་སྔོན་པོ་འདྲ་ད་ཡོད་ས་མ་རེད། ཡ་ཡ། ཨ་ནི་རྗེས་ཡོང་འདི་རྗེས་ལ་ག་བ་འགྲོ་གི་འདུག་སྟོན་གོ། There's lots of people. There's lots of people. So we have to wear mask? No. Let's go. It's green. No, because Yes, yes. Otherwise people will not see our face. So we will not find the love of our lives. Oh, so we didn't have to wear mask? Okay. Squid Game. Why is there so many people? Yeah. I don't Because they are also searching us, I think. Wait, wait, wait. Go, go, go. Go. Who is searching Saha? She is here. Saha. Throw your bag. Yeah, okay. ཨོ། ད་ང་ཚོ་ད་ལྟ་ཊ་ཝར་འདི་གར་འགྲོ་ཡ་རེད། ཨ་ནི་རྗེས་ཡོང་མགྱོགས་པོ་ར། ང་དང་ས་ཧ་ད་འདི་སྒང་ལ་འགྲོ་ཡ་ཡིན། ཨ་ནི་མོ་ཁ་རས་མ་གོན་ལབ་ཟེར་ར། ག་ཅི་ལབ་ན། ང་རང་གཉིས་ལ་དགའ་བོ་རག་གི་རེད་ལབ་ཟེར། ངས་ཁ་རས་གོན། མི་དཔེ་མང་པོ་འདུག་ཁ་རས་གོན་ལེན་པ། ཁ་རས་གོན་མ་ལབ་ཟེར། ཁ་རས་གོན་ན་ང་གཉིས་ལ་དགའ་བོ་ག་རེ་རེད་ལབ་ཟེར། Oh my God, my hair. She's so tall. I always told you, your hair is. ངས་ག་དུས་ལས་མོ་ཊ་ཡིན་སོག་སོ་ལངས་ཀྱི་ར། It's my baby hair. It's my baby hair. She have baby hair. I have old hair. What you said? Because I'm still a baby. Yeah, she is still a baby. ཨོ། ད་དེ། ཊ་ཝར་འགྲམ་ལ་པར་ཁ་ཐུག་རྒྱག་ཆོག་ད་ད་འདི་དང་ལམ་ཁ་གི་མ་ལ་མི་དེ་ཚོ་དེ་ད་ད་པར་རྒྱག་གོ་ཨ་ཚོ། ཕ་ཇོ་ནས་ག་རི་ཚུ་ཚོ་ནས་ག་རི་འགྲོ་དོ་སྙམ་པ་རེད་ལ་ཡིན་ཆེ། Wow, it's like that. དེ་ཊ་ཝར་འགྲམ་ལ་སླེབས་ས། དེ་དེ་དེ་ཞིག་ཏུ་དེ་ས་དང་། ད་དཔེ་ཡོད་མེད་ཧ་གོ་མ་སོང་ལ། ད་ས་ཧ་ང་གཉིས་ཅེག་བྱེད་ག་འགྲོ་གི་ཡོད། Is it open or not, Saha? Oh, Saha, it's open, I think. Everybody is lining up there. We are going to die. No, we are going to freeze. Yeah. It's the same thing. Not same thing. Not going to die. Because we have to search our love, oh my love. La, la, la. Line to go to de la. So we have to line it. Oh, I'm sure it's closed. No, it's not. It's not. No, it's not cold. Yeah, we are here. So it's opened and we are going to the top of the tower. First time in my life. So it's my, when I was 8, it's my dream to go in Paris Tower. I swear, when I was 8. I am realizing your dream. Yeah. Yes, I have. So here we come. ཨ་ལའིན་ནི་རིང་པོ་འདུག་ད་ད། དཀོན་མཆོག་ད་འདི་སྒང་ལ་འགྲོ་ཡ་རེད། ད་ས་ང་གཉིས། དང་པོ་དེ་ཊི་ཀེ་ཊི་གཏོང་སར་འགྲོ་དགོས་རེད། ཨང་མོ་ག་བ་ཡིན་ན། ད་མོ་ཤིང་སྐོར། Where? ས་ཧ། It's here. ད་ང་ཚོ་ལའིན་སྒྲིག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 ་ཨོ་སི་མང་པོ་སླེབས་ར། ད་ས་ཧ་ང་གཉིས་ར་སྒུག་དེ་ཊའི་མིང་ལ་ཊི་ཀེ་ཊི་གཏོང་ཡ་ལ་ར། ད་ཡིན་ད་ལི་ཡིན་ན་ཨ་མོ་སི་ད། སྒོ་རྒྱག་རེད་འགྲོ་འདུག་སྒོ་རྒྱག་གི་རེད་ལ་ས། Look, we have to do the. We have to wait, but we also have to wait there to get to the lift. Oh, yes. Oh. So it's too long. Yeah, it's too long. དེ་ང་ཚོ་ལོག་འགྲོ་ཡ་ད་ཁ་ཅིག་ལ་ན་ཡ་ཡི་སྒུག་དགོས་འདུག་དེ་སྟོན་གོ། སོ་ད་དེ་རེད་ཊ་ཝར་དེ། ཉེ་འགྲམ་ནས་འདྲེ་མཐོང་གི་འདུག་ཡ། Okay, so now we are leaving. Oh. We're going out and out. Sorti. One by one. Toot, toot, toot. No, Maxi. So we are going back 'cause there is lots of line. So we don't have time and we didn't have. ཨ་ནི་སྒང་ལ་ར་ཡ་ཡི་གྲང་མོ་ཡོད་རེད་ལ་ས་ར། ཨ་ནི་གྲང་མོ་དཔེ་ར། ཨ་ནི་མོ་དུག་ལོག་ཀྲབ་ཀྲབ་གོན་ད། ང་ཡི་ཀྲབ་ཀྲབ་གོན་ད། ཨ་ནི་ལག་ཤུབས་ཨ་མ་གོ་རེ་ཚང་མ་ཁྱེར་ནི་སླེབས་ལ་ས། ཨོང་སུ་གཉིས་གོ་ཏོང་གཉིས་ཨེ་འདྲ་གྱོན་ལེན་ལ་ས། མོ་ནེག་སི་ཊི་ཟླ་བ་ལ་སླེབས་ཕྱིན་པ་ང་གཉིས། ད་ང་ཚོ་ལོག་འགྲོ་གི་ཡོད། དེ་ཊ་ཝར་དེ་དོ། ད་ང་གཉིས་ལོག་འགྲོ་གི་ཡོད། Sa, what is this? Sa, what is in your head? Paris tower के सामने मेरे सर पे मुर्गी, ये मुर्गी, ये मुर्गी क्या करना चाहती है? ཊ་ཝར་དེ་དོ། ཊ་ཝར་འགྲམ་ལ་རེ་སི་ཊོ་རེན་རེད་ཤག་དེ། མོ་ཊ་ནང་ལ་ཁ་ལག་ཟ་ཇུས་འཐུང་ད་དེ། པེ་རིས་ཊ་ཝར་གང་ཚ་འཆམ་འཆམ་ཁྲིད་འགྲོ་ཡར་འདུག་ད། ཁ་ལག་ད་ཚང་མ་འདུག་དེ་ཊ་ཝར་ནང་། རེ་སི་ཊོ་རེན་རེད་ཤག་དེ་རེ་ཛར་ཝེ་ཤན་བྱས་འདུག་དེ་སོ་སོ་ས་ཆ་བདམས་བ་ལ་བར་ཁ་ལག་ཟོས་སོ། ཁོ་ཁ་ལག་ཟོས་ཏེ་ཤི་དེ་ད་སྙིང་རྗེ་ད་བ། ད་དང་པོ་སིས་ཀྱི་དང་པོར་བ་ཇུ་དེང་། Oh. This is called Switzerland. Woo! One shot. One shot. Oh, Switzerland finish. देखो, I look. Swiss finish. Switzerland finish. There's a game to play, huh? Lots of game things. སྙིང་རྗེ་མོ་ད་ཚ་བེ་རེ་དེ་ཤྟེ། རླངས་འཁོར་དེ་ཚོ་རུ་བཏང་ལ། སི་ཀུ་རི་ཊི་གཱཌ་རུ་ཤ་ད་ཅི་དེ། Sa, show me your face. His nose is red. What? Your nose is red. Sa. It's closed? Really? Oh. ང་ཚོ་དེ་ཟས་ཕྱིན་པ་ད་སྒོ་རྒྱག་ཚར་ཤག Late, we are late. So we are going back to home. Oh. ཨ་ནི་སུའིས་ཀྱི་བ་ཇུ་ལ་བའི་བའི། སུའི་ཛར་ལེན་གྱི་བ་ཇུ། སུའི་ཛར་ལེན་གྱི་ར། So we are going back. So we are going back to home and wow, Sa, you got a flower. I got a flower for from a stranger. Okay, you go there. Yes. I go there. Oh, now we have to apart. So she is going there and I am going there. So we will meet tomorrow. Tomorrow. Bye bye. Love you. Okay, bye bye, Saha. Now Saha is going this side. Bye bye. Yeah, love you and see you tomorrow. So I have to go there. Oh la la. Not the same way. So I'm here. Going this side. She's still here. Oh, now she's going. Bye bye. Oh, there is, yeah. Let the moonlight. She will be here. So she did that to that. Flower thing. Flower देख के सा सा ལན་ར་ཏའི་ཅིས་ཀ་མོ་ཕྱིར་དང་། ཨ་ཡོ། ས། ཨ་ཡོ། झुकेगा नहीं साला। ལ་བྱས་ཏེ་རྫོགས་སོང་དེ་རང་ལ། ཁ་ཅིག་ལ་ན་ང་སྒང་ལ་འགྲོ་ཡ་ལ་མོ་ཞེས་ཡེ་ཡ་མོ་ཚོ། གནམ་གཤིས་ཡའི་གྲང་མོ་རེད། སྒང་ལ་ཨ་ནི་ཅིག་ག་ལ་མོ་ཀྲབ་ཀྲབ་ཡོད་གོན་དང་ང་ད་ཨོ་སི་འགྲོ་ཅི་འདུག་ར་ཡང་ཆར་ཁེབས་གོན་དགོས་ལེན་པ་བཊ་དཔེ་གྲང་མོ་ཡོད་རེད་ལ་སི་ཡའི་གྲང་མོ་ལ་སི་ཨ་ནི་ཅིག་ག་ལ་ཡའི་ལའིན་རིང་པོ་འདུག་དེ་ཨེ་འདྲ་འགྲོ་ཡ་ན་སྔ་སང་སླེབས་དགོས་དང་སྔས་ལ་སླེབས་དགོས་དང་ལའིན་ཡོད་འགྲོ་དགོས་འདུག་ད་ནེག་སི་ཊའིམ་ག་དུས་འགྲོ་ཡ་རེད་འདུག་ར་ཡང་མི་འདུག་ཧང་མ་སི་ར་ཡ། དེ་ག་རང་རེད། ཨ་ནི་གལ་སྲིད་ཁྱེད་ཚོ་ཡིས་ངའི་ཅིག་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་དོ། དམར་མོ་ཅིག་དོ། འོ་དེ་ཚོན་ཁྲ་ལོག་ཡོད་བཟོས་ར་ཧའོ་སང་། ཨ་ནི་གལ་སྲིད་བྱས་ཚར་ཡིན་ན་ཐུགས་རྗེ་གནང་། བྱས་མེད་ན་ད་བྱས་མེད་ར། བྱེད་འདོད་མེད་ན་བྱས་མེད་ར་ཡ། ཡ་ཡ། ཨ་ནི་ཊེག་ཀེར་ལྕགས་པོ་གནང་། བའི་བའི།